དོལ་པོ་སྐྱིད་སྡུག་ཚོགས་ཁང་ཟེར་ན་མི་འདུག་ད་ང་རང་ཚོ་དེ་དོལ་པོ་གི་མི་སེར་གྱི་ཐུན་མོང་མ་ཡིན་པ་དགོན་པ། ཨ་ནི་ང་རང་ཚོ་ཆོས་བརྒྱུད་ལྔའམ་དྲུག་ད་ཇོ་ནང་ཆོས་བརྒྱུད་དྲུག་རེད་པ། དེ་ཐུན་མོང་མ་ཡིན་པའི་ཨ་ནི་མཉམ་དུ་ཚོགས་ཡས་ཀྱི་དགོན་པ་ཅིག་ཆགས་ཡོད་རེད། དེ་འདི་ཙམ་པ་ལ་ལྷག་པར་དུ་ཨ་ནི་ཡ་དེ་ནི་རྗེ་མཉམ་མེད་ཆེན་པོ་གི་འཁྲུངས་མཆོད་ད་ཟེར་ནའང་འགྲིག་ཡོད་རེད། དངོས་གནས་ཡིན་ན་དངོས་གནས་བྱས་པ་ཡིན་ན་ཚེས་པ་5་ལ་རེད་འདུག་ན་ད། ཨ་ནི་གཞན་དབང་སྟབས་བསྟུན་ཟེར་མི་འདུག་དུས་ཚོད་སྟབས་བསྟུན་བྱེད་དུས་ལ་ད་དེ་རིང་སྔ་འདོན་འདྲ་བོ་བྱས་ནས་ཁྱད་པར་ཟེར་མི་འདུག་དེ་ཡིན་དུས་ཙམ་པ་ལ་ད་གང་ལྟར་ང་རང་ཚོ་ཨ་ནི་ཚོགས་ཁང་འདི་ནང་ཚོགས་ཡ་གི་གོ་སྐབས་བཟང་པོ་རག་པ་དེ་ནི་ཨ་ནི་ད་ལྟ་ད་དོལ་པོ་གི་བླ་མ་ཟེར་ན་མི་འདུག་དེ་ནས་གང་ལྟར། ཨ་ནི་ད་གང་ལྟར་དོལ་པོ་ལ་དངོས་གནས་ཀྱི་དོལ་པོའི་སྐྱབས་མགོན་ཟེར་མི་འདུག་ད་ཉི་མ་རིན་པོ་ཆེ་ཤཱཀྱ་རིན་པོ་ཆེ་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དོལ་པོ་སྐྱིད་སྡུག་ཚོགས་ཁང་འདི་ཨ་ནི་གྲུབ་བྱས་ནས་ད་ད་ལྟ་ང་ཚོ་མཉམ་མེད་བོན་པོའི་ངོས་ནས་ཡིན་ན་ཡང་མཉམ་མེད་དུས་ཆེན་ཚོགས་ཡ་གོ་སྐབས་རག་པ་དེ་ཨ་ནི་ཁོང་རྣམ་པ་གཉིས་དང་ལྷག་པར་དུ་ལས་བྱེད་ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བསམ་གྱི་འདུག་དེ་ལ་དངོས་གནས་ཀྱི་དམིགས་བསལ་གྱི་ཐུགས་རྗེ་བཀའ་དྲིན་དྲན་གསོ་ཞུ་གི་ཡོད། ཨ་ནི་ལྷག་པར་དུ་ད་དེ་རིང་མཉམ་མེད་དུས་ཆེན་འདི་ལ་ཨ་ནི་ད་ལྟ་བཅར་བའི་གཙོ་བོ་ད་ཨ་ནི་ང་རང་ཚོའི་དོལ་པོ་ཕྱོགས་ནས་ད་ཨ་ནི་གི་བླ་མ་ཞལ་བཀོད་ཟེར་ན་མི་འདུག་ཨ་ནི་བསམ་གླིང་དགོན་པ་ལྟ་བུ་ནི་ང་ཚོ་ཡང་སྟོན་གདན་ས་ཆགས་ཡོད་རེད། ཁོང་གིས་ད་བསམ་གླིང་དགོན་པའི་དབུ་བླ་བླ་མ་ཤེས་རབ་རིན་པོ་ཆེ་གཙོས་ཀྱི་ད་རེ་རེ་མ་དགོས་པ་བྱས་ཨ་ནི་གར་སོང་རེད། ཚར་པ་བྱས་རྟ་ར་བྱས་དེ་ནས་ད་ནང་བཞིན་གྱི་དགེ་བཤེས། ད་ནང་བཞིན་གྱི་ད་ཚོགས་ཕོ་མོ། དེ་ནས་གང་ལྟར་ད་དེ་མིན་གྱི་ང་རང་ཚོ་དོལ་པོ་ནང་ལ་ཡོད་པའི་གི་ད་བླ་མ་གྲྭ་པ་སྔགས་པ་ཨ་ནི་གང་ལྟར་སྐྱ་སེར་ཕོ་མོ་ཡོངས་རྫོགས་མཉམ་འཛོམས་བྱུང་བ་དང་ངས་དམིགས་བསལ་གྱི་འཚམས་འདྲི་དང་ཨ་ནི་ཡ་གར་སོང་རེད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་ང་རང་འདི་ད་ལྟ་དམིགས་བསལ་གྱི་བཅར་ཡག་གི་འཆར་གཞི་མེད། གང་ཡིན་ཟེར་ན་ད་བདུན་ཕྲག་གཉིས་གསུམ་སྔོན་གྱི་འཆར་གཞི་ལྟ་བུ་ཆ་བཞག་པ་ཡིན་ན་ད་ལས་ཀ་དེ་འདྲ་འཁོད་སོང་བ་རེད། ཨ་ནི་ལས་ཀ་དེ་སྐབས་རེ་ནས་ཛ་དྲག་གི་ཐོག་ནས་ལས་ཁུངས་འགྲོ་ཡ་འདྲ་པོ་དང་ཡང་མན་དྷ་ར་ལས་མན་དྷ་རའི་ལས་ཁུངས་འགྲོ་ཡ་གི་མང་པོ་ཞིག་བསྐྱོད་བསྡད་འདུག་དུས་ཚོད་མེད་མེད་ལ། དེ་འདྲ་ཡིན་དུས་སྤྱི་བཏང་གི་ལོ་གསར་གྱི་ཚེས་པ་1་ཉི་མ་ཁ་ཉིན་ནས་དང་པོ་གཞུང་གི་དེ་ལ་གུང་སེང་རེད། ད་དེ་རིང་ལ་ཡང་ལས་ཁུངས་འགྲོ་དགོས་དུས་ང་ད་ནངས་ཞོགས་པ་ལྟ་བུ་ན་དེ་ནས་9་པ་ལ་ཐོན་པ་ཡིན། ང་དེ་རིང་དངོས་གནས་ཡིན་ན་མ་གི་དགོང་དག་བར་དུ་ལུས་ཡ་འདུག་དེ་ན་ད་ཨ་ནི་གཅིག་ནི་དེ་གཅིག་ནི་ད་ང་རང་སྔ་མོའི་ཆ་བཞག་ན་རྒྱ་སྨན་རི་དགོན་པ་ལ་ཡང་བཅར་དགོས་བསམ་གི་ད་མཉམ་མེད་དུས་ཆེན་སྐབས་དེ་བ་ལ་དེ་ཡིན་དུས་ངས་ག་འདྲས་ཡོང་མི་ཡོང་ཐོག་ནས་ང་ཐག་གཅོད་མེད་པའི་ཐོག་ནས་ད་ལྟ་བར་དུ་སེམས་ཅིག་མཉམ་ཞུགས་བྱེད་ཡ་ཐོག་ལ། ཁ་སང་དགོང་དག་བར་དུ་དམིགས་བསལ་གྱི་ཚར་གྱི་མེད། ད་ཁ་སང་དགོང་དག་དེ་ནས་ང་ཚོ་དགེ་བཤེས་བསྟན་འཛིན་ཡང་སྟོན་མཉམ་དུ་བཀའ་མོལ་བྱུང་། ཨ་ནི་ང་རང་ཡང་རྒྱ་གར་ལ་འགྲོ་ཡ་དེ་ད་ཕྱིར་འཐེན་བྱས་པ་ཡིན། ཨ་ནི་ཡ་དེའི་ལས་ཁུངས་འགྲོ་ཡ་དེ་ཚོ་ཡར་མར་བྱེད་དུས་ང་ད་ང་རང་གི་ད་ལྟ་ཧ་ཅང་གི་ཚ་དུ་པོ་འགྲོ་བ་གང་མི་འདུག་ད་ཞོགས་ཀས་ནས་ཚོགས་ཡ་ཡིན་ན་དེ་རིང་ང་མཉམ་ཞུགས་ཡོང་ས་མ་རེད་ཞུ་ཡིན། ད་ཉིན་གུང་རྗེས་ལ་ཡིན་དུས་དེ་མཉམ་ཞུགས་བྱེད་ཀྱི་ཡིན་ཟེར་ནས་ང་ཚོ་བཅར་ཐུབ་ཡ་དེ་ལ་བཅར་ཐུབ་པ་དེ་ལ་ང་རང་དགའ་བོ་བྱུང་། ད་སྤྱིར་བཏང་རྩ་བའི་ང་རང་ངོས་ནས་ཆ་བཞག་པ་ཡིན་ན་དོལ་པོ་སྨད་ཚང་རེད། དོལ་པོ་སྐྱིད་སྡུག་ཚོགས་པའི་ནང་ལ་དམིགས་བསལ་ཡོད་མ་རེད། ཡིན་ན་ཡང་ང་ཚོ་ད་ཆོས་ལུགས་གཅིག་པ་མི་རིགས་གཅིག་པ་རིག་གཞུང་གཅིག་པའི་གི་གཅིག་པ་ཡིན་པའི་ཆ་ནས་ད་བོད་ཆས་བོད་ཆས་བཏུང་མི་ཐུབ། ཨ་ནི་ད་ཚང་མ་གཅིག་པ་ཡིན་པའི་ཆ་ནས་ད་ང་རང་ཚོ་ལྷག་པར་དུ་ལམ་སྲོལ་ཡོད་པ་བོན་གྱིས་སྟོང་པའི་བོན་གྱིས་བྱས། ད་བོན་པོ་ཅིག་ཡིན་པའི་ཆ་ནས་ཨ་ནི་ང་རང་ད་ད་རེས་གཅིག་མ་རེད། ད་སྙིང་ནས་ལས་དང་སྨོན་ལམ་གྱི་དབང་གིས་ད་སྙིང་ཡང་ང་བཅར་ཐུབ་པ་བྱུང་། ཨ་ནི་ད་སྙིང་ལྟ་བུ་ཆ་བཞག་པ་ན་ད་ཕལ་ཆེར་བརྒྱ་ཆ་ནས་མ་སོང་ན་བརྒྱ་ཆ་མང་པོ་གིས་ད་སྙིང་ཉུང་ངུ་དང་ད་ལོ་མང་གི་འདུག་དེ་ཡང་ང་རང་ཚོ་གཅིག་གི་ལོ་རེ་བཞིན་དུ་མི་འབོར་གྱི་གྲངས་འབོར་འཕར་བ་ཡིན་ན་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་ཚོགས་ཁང་ཆེན་པོ་འདུག་གོ་སྐབས་ཆེན་པོ་རག་འདུག་ང་རང་ཚོ་གང་མང་མང་འཛོམས་ཐུབ་པ་ཡིན་ན། ཨ་ནི་ཡག་པོ་འདྲ་མཐོང་འདུག་ད་ཉིན་དེར་བདག་གི་སེམས་ནང་ནས་མང་པོ་ཞིག་གིས་འཛོམས་གནང་འདུག་ཨ་ནི་དཔེ་དགའ་པོ་འདྲ་བྱུང་། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ལགས་སོ། དེ་ག་རང་ཡིན། ད་ང་མང་པོ་ཆགས་སོང་། དགོངས་དག་ཐུགས་རྗེ་ཆེ་ཡིན།